ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ཁྱོད་ཚོ་བརྗོད་གཞིར་ལྟ་བྱེད་ཁྱོད་ཚོས་མཁྱེན་ཚར་ཡིན་གྱི་རེད། ཡེས། ད་ག་རང་རེད། ད་ང་ལ་ད་ངས་ཅིག་རྨི་ལམ་འདྲ་མ་བཟོ་ན་མི་འདོད་ད། ད་རིང་དངོས་གནས་སྒྲུབ་ངེས་སོར་འགྲོ་ཡ། ད་ད་ལྟ་སྒྲུབ་ཐུབ་ཡོད་མ་རེད་ནས་ད་ག་རང་ཅིག་ཚོར་སྣང་བྱུང་ར་དཔེ་སྐྱིད་པོ། ག་ཅི་ལབ་ན། ད་ད་རེས་འདུག་ང་ཚོ་ད་བསྡད་སྡོད་དུ་མི་འདུག་ཆུ་ཚོད་4་པ་ས་ནི་ང་ར་བཟའ་ཟླ་གི་འདུག་ད་གར་ས་ཁྱི་དེ་ཚོ་ཁྱི་བྱེད་མི་འདུག་ཕར་ལ་འཆམ་འཆམ་འགྲོ་དགོས་ཟེར་ར། ཁྱི་དེ་ཚོ་དེ་སྙིང་རྗེ་ནང་ལ་བསྡད་ནང་ཆུང་ཆུང་ར། ང་ཚོ་ནང་ཆུང་ཆུང་འདི་སྙིང་རྗེ་བུ་ཚོ་དོག་མི་འདུག་ད་སྙིང་རྗེ་ཁོང་ཚོ་སྐྱིད་པོ་ཡོད་མ་རེད་འདུག་ལ་བྱས་ནི་ང་ཚོ་ཕར་འགྲོ་ཡིན་ར། སིག་ནེ་ཅར་བྷི་རིཇ་གི་པཱརྐ་ཡོད་ཨ། འོན་ཏེ་ལ་ང་ཚོ་འགྲོ་ཡིན། ཕར་འགྲོ་བྱས་ཨ་ནི་ཟས་བཏུང་ཡ་འགྲོ་ཁྱི་བྱེད་མི་འདུག་ཕར་ད་ཅིག་ད་སོ་སོ་ལུས་རྩལ་འགྲོ་རྩེ་ཨ་ནི་ཁྱི་དེ་ཚོ་ཡར་མར་རྒྱུག་བཅུག་རྩེད་མོ་རྩེ་འདྲ་བྱེད་བཅུག་ཡིན་པ། དེ་ནས་ཁ་ཅིག་ཟེར་ན་ཕར་ལ་སྐར་མ་40་བསྡད་ཚར་བྱས་ལ་མི་འདུག་ཨ་ནི་ཚུར་ལོག་སླེབས་སྐབས་སུ་མི་འདུག་ཨ་ནི་ང་ད་ངའི་ལག་པ་ལ་ཁྱི་ནི་ནི་ཡོད། ནི་ནི་ངའི་ལག་པ་ཡོད་རེད་ཡ། ནི་ནི་འཇུ་ཅིག་ཁྱེར་འགྲོ་དུས་མི་འདུག་རྒྱ་གར་ཚོ་ནི་ནི་ལ་དགའ་བོ་བྱེད་ཀྱི་འདུག་རྒྱ་གར་བུ་གཅིག་བྱས་ད་ཨ་ནི་བུ་མོ་གཉིས་གཅིག་ཕོ་གསར་རྒྱ་གར་ཕོ་གསར་གཅིག་དང་ཡ། བུ་མོ་ལོ་ཆུང་ཆུང་གཉིས་མཉམ་དུ་སླེབས་དེ་བཞིན་མི་འདུག་བུ་མོ་གཉིས་དེ་ང་ཚོ་གདོང་པ་འགྲོ་འདུག་ར། ཡིན་ན་ང་རང་ཁྲིད་བསམ་པ་ལ་ད། རྒྱ་གར་དེ་ལྡི་ལི་ཡུ་ནི་ཝར་སི་ཊི་མི་འདུག་ནོར་ཐི་ཨིསྟ་གི་བུ་མོ་འགྲོ་ཡིན་འགྲོ་དྲན་ཆ། ཁ་ལོར་ད་ངེད་ཀྱི་སྐད་ཆ་ཡ་དེ་ཧིན་དི་འགྲོ་ད་ཨིན་ཇི་ནི་འགྲོ་བཤད་ཡིན་པ། ག་འདྲས་ལབ་ན། ནི་ནི་མཐོང་བྱེད་མི་འདུག་ཁོ་རྒྱ་གར་བུ་དེ་སླེབས་ནས་ང་ལ་ཨེ་འདྲ་ལབ་སོང་། ཁྱི་དེ་སོ་རྒྱག་གི་མ་རེད་ལབ་ཟེར་བ། ངེད་ཀྱིས་ཨེ་འདྲ་ལབ་ཡིན་པ། ཁྱི་སོ་རྒྱག་གི་རེད་ལབ་ཡིན་པ། ག་ཅི་ལབ་ན། ང་རང་ཚོ་ཁྱི་ཕྲུག་ཁྱི་དུས་མི་འདུག་མི་ཨེ་འདྲས་རྩེད་མོ་རྩེ་ཨེ་འདྲ་བྱེད་ར་དཔེ་སྙིང་རྗེ། ཁོ་ཚོ་བུ་ཚོ་དོག་ར་ཁྱི་བུ་ཚོ་དོག་ར། འོན་ཏེ་ཁོ་ཚོ་ཆེད་དུ་ངས་ལབ་ཀྱི་ཡོད། སོ་རྒྱག་གི་ལབ་ན་ཁོ་ཚོ་འདི་བྱེད་ནས་ཡ་མེད་བཏང་གི་འདུག་བློས་བྱེད་ཀྱི་འདུག་འོན་ཏེ་ནི་ནི་དེ་ནི་ནི་ཁོ་ཚོ་དེ་འདི་ཁོ་སོ་རྒྱག་གི་ལབ་མོ། ཨ་ནི་ག་ཅི་ལབ་ན་ཨེ་ལ་རྩེད་མོ་འགྲོ་རྩེ་ཨེ་འདྲ་བྱེད་འགྲོ་འགྲོ་བྱེད་ཟེར་བ། ཨ་ནི་འདི་བྱེད་ཆོག་ཁ་ལེ་རེད། བུ་མོ་དེ་ཨེ་འདྲ་ལབ། བུ་མོ་དེ་བོད་སྐད་རྒྱག་ཆོག་ང་ལ་ཨེ་འདྲ་ལབ། ཅོ་ཅོ་ལབ། ཁྱེད་རང་ལོ་ག་ཚོད་རེད་ལབ་ཟེར་བ། ཨ་ནི་ངས་ཨེ་འདྲ་ལབ་ར། ང་ལོ་31་གི་ལབ་ར། ཨ་ནི་གར་ས། ཁྱེད་རང་མུ་བི་འཁྲབ་ཡ་ལ་ཨིན་ཊ་རེ་སི་ཊི་ཡོད་ལབ། མུ་བི་ཡོད། མུ་བི་འཁྲབ་ཨིན་ཊ་རེ་སི་ཊི་ཡོད་ལབ། དང་པོ་ཉིད་ལ་ད་ངས་ག་རེ་དྲན་སོང་ལབ་ན་མི་འདུག་ད་དེ་གཅིག་ཡོད་ཀོ་ལེཇ་གི་མུ་བི་འགྲོ་ཆུང་ཆུང་ཆུང་འགྲོ་ཡོད། ད་ཡིན་ནའི་ད་ང་རང་མུ་བི་འཁྲབ་ཡ་གི་ད་ཁ་ང་ལ་གཅིག་འབུ་འགྲོ་བརྗོད་ར། ནང་ལོགས་སེམས་པ་ནང་ལོགས་འབུ་བརྗོད་ར། འོ་འདི་སྔོན་མ་ནས་ད་གླེང་ངན་འགྲོ་བྱེད་ཟེར་བ། ཡིན་ནའི་ད་དཀའ་ལས་ཁག་པོ་རེད། ད་ང་ཚོ་འགྲོ་ཡིན་ན་དཔེ་དཀའ་ལས་ཁག་པོ་རེད། ད་ཕར་དམིགས་སུ་བཀར་བྱས་ཕར་འགྲོ་འདྲ་བྱེད་ཡ་མིན་ན་ཌའི་རེག་ཊར་ངོ་ཤེས་མ་འགྲོ་མཉམ་དུ་ངོ་ཤེས་ཌའི་རེག་ཊར་ཆེན་པོ་ཆེན་པོ་ངོ་ཤེས་མཁན་འགྲོ་ཡིན་ན་ཡང་ལས་སླ་པོ་འདུག་ཡ། ལས་ཀ་ལས་སླ་པོ་རེད་འདུག་ང་ཚོ་འདི་འདྲ་མེད་ར། འབྲེལ་བ་ག་རེ་དགོས་ཀྱི་མེད་ར། ཡིན་ནའི་ད་ཨེ་འདྲ་ལགས་ད་མུ་བི་ཆུང་ཆུང་ཡིན་ནའི་ད་འགྲིག་ས་དྲན་སོང་། ད་ངས་ཁོང་ཚོ་ཀོ་ལེཇ་གི་མུ་བི་འགྲོ་ཡིན་འགྲོ་དྲན་སོང་། ཨེ་འདྲ་ལགས། མུ་བི་འཁྲབ་འདོད་པ་འདུག་ལགས། ང་འདུག་ལེ། མུ་བི་འཁྲབ་འདོད་པ་འདུག་ལེ་ར། ཨ་ནི་མོ་ཧང་སངས་སོང་། ད་ཨ་ནི་ང་ལམ་སང་ང་ལ་ལོ་སྐད་ཆ་དྲིས་སོང་། ང་ལོ་31་ཡིན་ལེ། ཨ་ལགས་སོ་དཔེ་ཡག་པོ་ལགས་སོ། ང་ཚོ་ག་རེ་བྱས་ནས་ཁྱེད་རང་ལ་སྐད་ཆ་དྲིས་ཀྱི་ཡོད་ལབ་ན་མི་འདུག་རྒྱ་གར་བུ་ཞིག་དང་ཁོང་ཚོ་འདིར་ཀ་སི་ཊིང་བྱེད་མཁན་མི་འདུག་ཁོ་རང་གཉིས་འོང་དེ་ཚོ་ཁོང་ཚོ་གསུམ་ཆ་ཡོད། ཨ་ནི་ཨེ་འདྲ་ལབ་ཟེར་ར། ཁོ་གི་ག་རེ་ཟ། ད་ལྟ་མུ་བི་གི་ག་རེ་ཟ་རོལ་ཅིག་ཡོད་ར། འོན་ཏེ་འདི་ག་ཁ་ལེ་རེད་ད། ཀེ་རེག་ཊར་ཅིག་ཡོད་ར། ཀེ་རེག་ཊར་དང་ང་གདོང་པ་འགྲོ་གི་འདུག་ལབ་ཡ་ཅོ། ད་མེན་ཀེ་རེག་ཊར་དང་ང་རང་གི་གདོང་པ་ཏོག་ཙམ་མཐུན་གྱི་འདུག་ལབ་ཡ་ཅོ། དགའ་ཡ་ཅོ། ཨ་ནི་ཨེ་འདྲ་ལབ་སོང་། མོ་གིས་ལོ་19་ཆེ་བ་དང་45་ཆེ་བ་ཞིག་ཡོད་རེད་ལབ་སོང་། ལོ་19་ཆེ་བ་དང་ཁྲམ་གྱི་དྲུག་དང་45་ཁྲམ་གྱི་དྲུག་འདུག་ད་ང་ད་ཨོཕ་ཀོར་སི་ཆུང་བ་ཁྲམ་གྱི་དྲུག་ཡིན་ར་སུ་ཡིན་ན་ཡོད། ད་ང་རང་ར་ལུག་སེ་ཧ་གོ་མ་ར། ང་ད་ང་ཨང་ཀལ་ལུག་སེ་ཡོད་ར། ཨ་ནི་བུ་དེ་ང་ཡག་པོ་ད། ཨ་ནི་བུ་མོ་དེ་བུ་དེ་ལ་སྐད་ཆ་དྲིས་སོང་། རྒྱ་གར་བུ་དེ་ལ། ཁོ་ག་རོལ་ག་ཚོད་ལ་ཕིཊ་བྱེད་ས་རེད་ལབ་སོང་། དེ་མི་ལོ་ག་ཚོད་ཆེ་བ་དེ་ལ་ཡོད། ཨ་ནི་བུ་དེ་ལབ་ཡ་ཅོ། ལོ་19་ཆེ་བ་ཕིཊ་བྱེད། ཨོ་ག་ག་ཡ་ཅོ། ངས་ཁོ་ལ་ཐེང་ཀིའུ་ལབ་ཡིན་པ། ཨ་ནི་ཨེ་འདྲ་ཨེ་འདྲ་ལབ་བྱེད་མི་འདུག་ཨ་ནི་ཀོན་ཊེག་ནམ་བར་ཤེར་བྱས། ཨ་མོ་གིས་ང་ལ་ག་རེ་ལབ་སོང་ལབ་ན། ད་ཁྱོད་རང་ཨོ་ཌི་ཤན་སྤྲད་དགོས་ཐུག་གི་རེད་ཟེར་ར། ཨོ་ཌི་ཤན་སྤྲད་ལབ་ཟེར་ར། ཨོ་ཌི་ཤན་ཡག་པོ་སྤྲད་ན་ནི་ཚུད་ཀྱི་རེད་བ། མུ་བི་དེ་དཔེ་ཆེན་པོ་རེད་ཟེར་ར། དཔེ་གྷི་རེན་ཌི་སི་ཀེལ་ག་བཟོས་རེད་ཤག་ཨ་ནི་མུ་བི་དེ་ག་རེ་ག་རེད་ལབ་ན། ཁྱོད་ཚོ་གོ་ཡོད་ཀྱི་རེད། བསྟན་འཛིན་ཤར་པ་ཡོད། བསྟན་འཛིན་ནོར་རྒྱས་ཤར་པ། མའུན་ཊི་ཨེ་ཝ་རེ་སི་ཊི་ཐེངས་མ་དང་པོ་འཛེགས་མཁན་ཞིག་ཡོད། ཁོ་གང་བཟོས་རེད་ཟེར་ར། ད་འདི་གི་རོལ་དེ་ང་ལ་རག་ན་ད་བསམ་དང་ད་ངས་ཀྱི་ཌི་རིམ་ཀམ་ཊུ་རུ་ཆགས་ཀྱི་འདུག་མི་འདུག་འོན་ཏེ་ལབ་ཡ་རོ། ད་ང་ཨོ་ཌི་ཤན་འདི་ལ་ཤོག་ལ་ཉི་མ་ཁ་ཤས་ཤིག་ལ་ཨོ་ཌི་ཤན་འདི་ཁོང་ཚོ་གི་ཊེག་སི་ཞིག་ལ་ལོ་ཀེ་ཤན་ཚང་མ་བཏང་འོང་ལ་ཟེར་བ། ཨ་ནི་ཡ། ང་འགྲོ་ཡིན་ན་ད་ནང་ལ་སླེབས་ཚར་ནས་ཕྱིར་མི་འདུག་ཆ་འཇོག་འགོ་ཚུགས་རོ། Oh my god། མུ་བི་རོལ་རག་ན་ད་བསམ་དང་འོན་ཏེ་མུ་བི་ད་བ་མར་ཟེར་བ། འདིར་ཤོག་ཧོ་ལི་ཝུཌ་ཡོད། ཧོ་ལི་ཝུཌ་མུ་བི་རེད་ཟེར་བ། ཧོ་ལི་ཝུཌ་ཌའི་རེག་ཊར་ཅིག་བཟོས་ཡོད་ས་རེད། ཨ་ནི་ངས་ཞེའུ་ཞེའུ་སྐད་ཆ་དྲིས་མེད་རོ། ད་ང་ད་ཨེ་འདྲ་འདི་བསྟན་འཛིན་ནོར་རྒྱས་ཤར་པ་ག་རེད་ལ་ད་ཁོ་ར་གུས་བམ་རེད་ཞོ། སྤྱི་བཏང་ད་ང་རང་མུ་བི་ཕེན་ཡིན་པ། མུ་བི་དཔེ་དགའ་བོ་ཧན་ཏོ་དགའ་བོ་ཡོད་རོ། ཨེ་འདྲ་རོལ་འཕྲད་ར་ད། Oh my god རོ། Icing on the cake མ་རེད། ཨ་ནི། ཨེ་འདྲ་འགྲོ་རེད། ད་ང་འདི་ཚོར་སྣང་ཞིག་དང་ང་ཁྱོད་ཚོ་ཤེར་བྱེད་མཁན་འགྲོ་ག་ཅི་ལབ་ན། བུ་ཡ་རབས་ཀྱི་སྡུག་བསྔལ་གཅིག་པུ་མིན་པ་ཞིག་མི་འདུག་བུ་ཡ་རབས་ཀྱི་སྐྱིད་པོ་དེ་ཁྱེད་ཚོ་མཉམ་དུ་ཤེར་བྱས་ཏེ་གལ་ཆེན་པོ་འགྲོ་ཚོར་ཟེར་བ་ང་རང་གི་ཇར་ནི་རུ་བརྗོད་ར། ད་དེ་མུ་བི་དེ་རོལ་དེ་ང་ལ་རག་གི་རེད་རག་གི་མ་རེད་དེ། ད་དེ་ད་ལྟ་ག་ཏན་ཏན་ག་རེ་དགོས་ཀྱི་ཡོད་མ་རེད་ར། ཡིན་པ་ཡིན་ན་ད་ང་རང་ལ་འདུག་སྐད་ཆ་ཅིག་ཁ་ལོར་ད་ཁྱོད་ཨོ་ཌི་ཤན་སྤྲད་ཤོག་ལབ་ཙམ་གྱི་མི་འདུག Yeah, it's a win for me. ང་མུ་བི་ཨེག་ཊིང་ད་ང་དྲང་པོ་ཤོད་ར་ཤེས་ཀྱི་ཡོད་རེད་པས། ཨེག་ཊིང་ད་ཤེས་ཀྱི་ཡོད། ཨེག་ཊིང་ད་བེད་ཁོ་ར་ཛི་རོ་རེད། ད་ཀླད་ཀོར་ང་རང་ཡ་དྲང་པོ་ཤོད་ར། ཨ་ནི་རག་ན་ད་དངོས་གནས་འོ་ར་བྱེད་མ་ཐུབ་ཡ་འགྲོ་ད་ག་ཡོད་མ་རེད་ཡ། ང་རང་ཨེག་ཊིང་ལ་འབད་བརྩོན་བྱས་ན་བྱེད་ཐུབ་ཀྱི་རེད་ཡ། འོན་ཏེ་ང་རང་ཧ་གོ་གི་ཡོད། ཨ་ནི་ད་འདིར་ད་སྒུག་ནས་བསྡད་མ་རེད། ཨོ་ཌི་ཤན་གྱི་ཉིན་མོ་དེ་ལ་ང་འགྲོ་བྱས། ཨ་ནི་རི་ཛལ་ག་རེ་སླེབས་ཀྱི་ཡོད་མེད་དེ་ད་མ་འོངས་པ་ངེད་ཀྱི་བརྙན་ཐུང་བཟོས་ཡོད་རེད། འདི་ན་ཁྱོད་ཚོ་ཧ་གོ་གི་རེད་རོ། ཨ་ནི་ད་ད་རིང་ང་འོན་ཏེ་ལ་ངས་འགྲོ་ས་ད་ང་རང་གི་ཚོར་སྣང་བརྗོད་ར། ག་འདྲས་སྐྱེས་སུ་མི་འདུག་ཨེ་འདྲས་སྐད་ཆ་ཧོབ་ཏ་ལ་སྐད་ཆ་ཨེ་འདྲས་གོ་དུས་མི་འདུག་ཁ་ལོ་ར་ད། ཁྱོད་རང་མུ་བི་འདི་ལ་ཁྱོད་རང་ཏག་ཏག་པར་ཕེག་ཕིཊ་བྱེད་ས་འགྲོ་ལ་ར། ཨ་ནི་ཅིག་ཡོད་ར། ཨོ་ཚོར་སྣང་བརྗོད་ར། ཁྱོད་ཚོ་ཧ་གོ་ར་གོ་ཚུལ་ར། ད་ཨེ་འདྲ་དྲན་ཡོད་ད་བུ་ཡ་རབས་ཀྱི་ཨ་ཆ་འདི་ན་གས་ལས་བྱ་ཡ་ཉི་མ་ཡག་པོ་སླེབས་ཤག་ལས་བྱ། འོ་འདི་བུ་ཡ་རབས་ཀྱི་ཉི་མ་ཡག་པོ་སླེབས་ཤག་ལས་ད་ང་ཉི་མ་ཡག་པོ་འདི་སླེབས་ཀྱི་ད་དུས་ཚོད་འདི་ཡིན་ས་རེད་ལས་བྱ། ད་ད་ལྟ་བར་དུ་ད་ངེད་ཀྱི་དཀའ་ལས་རྒྱག་ཡོད་ར་ཡིན་ནས། ད་འདི་མུ་བི་འདི་རག་གི་རེད་རག་གི་མ་རེད་ཡ་འདི་ཏན་ཏན་ཡོད་མ་རེད། ད་ང་ཨོ་ཌི་ཤན་སྤྲད་འོ་ར་ཡ་ཨེག་ཊིང་ངེད་ལས་ཡག་ག་ཡོད་ངེས་དེ་ཚོ་ཁོང་ཚོ་ལ་རག་མ་སོད་དེ་འདྲ་ག་ཡོད་མ་རེད། ང་རང་མུ་བི་ལ་པར་ཆུང་ཆུང་ཞིག་རག་ནས་ཁྱད་པར་མི་འདུག་ར། མུ་བི་མ་རག་ནས་ཁྱད་པར་མི་འདུག་ཡིན་པ་ཡིན་ནས་སྐད་ཆ་འདི་གོ་བ་ཙམ་གྱིས་ད་མུ་བི་དང་མཉམ་དུ་ཏིས་ཅིག་འབྲེལ་བ་ཆགས་ཡ་ཇོ། ཨ་ནི་ཆགས་པ་ཙམ་གྱིས་ང་འདོད་པ་གང་ལས་ཇོ་འདོད་པ་གང་ཨ་འདི་ལས་ར་ཨ་ནི་ལ་རྒྱང་མ་རེད། ཨ་ནི་ཨེ་འདྲ་ལས་ཡིན་རོ། ཨ་ནི་གར་ས་ཡ། ད་རིང་བརྙན་ཐུང་འདི་ད་ཨེ་འདྲ་འགྲོ་ཅིག་ངས་ཁྱོད་ཚོ་ལ་ཏིས་སྒྲུང་འགྲོ་ཅིག་ངས་གཏམ་བཟང་འགྲོ་ཅིག་ཁྱོད་ཚོ་མཉམ་དུ་ཤེར་བྱེད་དྲན་སོ། ད་ག་ཡིན། ཨ་ནི་མུ་མཐུད་ནས་འདུག་རྒྱབ་སྐྱོར་གནང་རོགས་བྱེད་རོགས། ཨ་ང་ཚོ་གི་ད་དེ་ཁ་ལག་སླེབས་ཏེ། ཁ་ལག་སླེབས་སོ། ཨ་ནི་ཁ་ལག་དང་ཚང་མ་ཊའི་མིང་ཏག་ཏག་དེ་བྱེད་ཨ་ལེ། བརྙན་ཐུང་ད་ག་ཙམ་ཡིན། ཨ་ཚང་མ་ལོ་ག་བ་བསྡད་ཡོད་ན་མི་འདོད། སེམས་པ་བཟང་པོ་བྱེད་རོགས་བྱེད་ལེ། ད་ངས་ད་ག་རང་ལབ་ཡིན་རོགས། ཨ་ནི་ཁྱོད་རང་ཚོ་ག་རེ་བྱེད་ན་ཧུར་ཐག་བྱེད་དུ་རོགས། སེམས་པ་ལྷག་བསམ་རྣམ་དག་ངོས་ནས་བྱེད་དུ་ག་རེ་བྱེད་ན་མི་འདོད། མི་ལ་སྟོན་དགོས་མ་རེད་ད། མི་མིང་ཆེད་དུ་བྱེད་དགོས་མ་རེད་ཁྱོད་ཚོ་མི་འདོད། དཀོན་མཆོག་གཟིགས་འདོད་རེད་ཡ། ཁྱོད་རང་ཚོ་དཀའ་ལས་རྒྱག་གི་ཉི་མ་གཅིག་འབྲས་བུ་ཏག་ཏག་སྨིན་གྱི་རེད། འོན་ཏེ་ལབ་ཡ་རོ། ད་ང་རང་འགྲོ་ཡིན་ན་དཀའ་ལས་འགྲོ་ད་དམིགས་བསལ་རྒྱག་མེད་རེད། ཡིན་པབ་ལིག་ཆེད་དུ་ད་བསམ་བློ་བཏང་གི་ཡོད། དྲང་པོ་བཤད་འོ་རོ། ཉི་མ་རྟག་པར་བསམ་བློ་བཏང་གི་ཡོད། ད་ང་ཀོན་ཊེན་ག་འདྲས་འགྲོ་བཟོ་དགོས་ཡིན་ན་འདྲས་འདྲས་མི་གིས་ག་རེ་ལབ་ན་ལ་སྡུག་ཅག་ཉེས་ཚེ་ག་རེ་ལབ་ན་ལ་ཁྱད་པར་དགོས་མི་འདུག་ངས་མི་མང་ས་ལ་ལྟ་གི་ཡོད། མི་མང་ས་ལ་སྐྱིད་པོ་བཟོས་དེ་འདྲས་བསམ་བློ་བཏང་གི་ཡོད། ཨ་ནི་གལ་སྲིད་ཁྱོད་ཚོ་བུ་ཡ་རབས་ལ་ལྟད་མོ་དེ་རག་ན། ཨ་ནི་ཁྱོད་རང་ཚོ་གི་ད་འདིར་ལས་བྱོས་ཝིན་རེད་ལས་བྱོས་ཨ། ང་རང་མཉམ་དུ་ཡོད་ཁྱོད་རང་ཚོ་ཝིན་རེད། ཨ་ནི་ཁྱོད་ཚོའི་སེམས་པ་དགའ་ཡོད་ར། ང་རང་དངོས་གནས་སེམས་པ་གཏིང་ནས་དགའ་འདོད་ན་ཁྱོད་ཚོ་དགའ་ཡོད་ར། ང་ལ་མུ་བི་དེ་ཐོབ་ན་ད་མུ་བི་དེ་ཐོབ་མ་ཐོབ་ལས་དེ་རྒྱ་ཆ་རེད་ཤོག་ང་རང་ཨེག་ཊིང་ད་དྲག་པོ་ཤོག་ར། ཛི་རོ་ཡོད་ར། ད་ཡིན་པ་ཡིན་ན་སྐད་ཆ་ཨེ་འདྲ་ཨེ་པྲོ་ཆི་ཚ་ཡོད་བྱས་ལ། དངོས་གནས་ཁོ་ར། I feel like མི་འདི་ལིའོ་ནར་ཌོ་ཌི་ཀེ་པི་རི་ཡོ་འགྲོ་ཐོ་ཡ་ཤོག་ར། ཚེ་མོ་ལ་བརྙན་ཐུང་ཐོག་ཚེ་ཚོགས་ལོ་ཚེ་རིང་བོ་བ།